ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས། ད་དེ་རིང་གསར་འགྱུར་ཆེ་ཁག་ནང་ལོགས་ལ་དམིགས་བསལ་གྱི་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་ཙམ་པ་དང་། ཨ་རི་གི་ཕོ་བྲང་དཀར་པོ་གི་ཕྱི་ལོགས་ལ་ད་དམིགས་བསལ་གྱི་མེ་མདའ་བཏགས་པའི་དོན་རྐྱེན་བྱུང་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་ཚེས་པ་24་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་དོན་ཨ་མི་རི་ཀ་གི་ཕོ་བྲང་དཀར་པོ་གི་ཕྱི་ལོགས་ལ་མེ་མདའ་རྒྱག་པའི་གི་དོན་རྐྱེན་བྱུང་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་གཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་གི་ཕོ་བྲང་གི་ཨ་ནི་ཅིག་ར་བ་འདྲ་མ་སོང་ན་ཕྱི་མ་དང་ནང་མ་ཟེར་ནས་དེ་འདྲ་ཡོད་བཞིན་འདུག་པ། དེའི་ནང་ལོགས་ནས་གཙོ་བོ་ད་རེས་ཀྱི་མེ་མདའ་རྒྱག་རྒྱུའི་དོན་རྐྱེན་ཞུ་རྒྱུ་དེ་འདྲ་ཡིན་ན། ཕོ་བྲང་དཀར་པོ་གི་ཕྱི་ལོགས་ཀྱི་ར་བ་གི་ས་ཁུལ་ནང་ལོགས་ལ་བྱུང་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ལོ་དེ་ཙམ་པ་ད་ཕྱི་ལོགས་ཀྱི་ར་བ་ནང་ལོགས་ལ་ཨ་ནི་རྒྱ་སྒོ་དང་པོ་ཡར་འཛུལ་ས་དེ་ལ་ཨ་ནི་ཅིག་ཁོ་རང་ཚོ་གི་དམིགས་བསལ་གྱི་བདེ་འཇགས་སྲུང་མཁན་གྱི་དམག་མི་ཡོད་པ་དང་མཉམ་དུ་ཨ་ནི་ཅིག་རླངས་འཁོར་དེ་འདྲ་ཡར་མར་འགྲོ་སྐབས་སུ་དེ་ཚོ་ལ་ད་ཆི་ཟེར་གྱི་རེད་གོ་ཅིག་ལྟ་བཤལ་བྱེད་མཁན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ས་ཚིགས་ཡོད་པ། ཆེག་པོའིན་ཊི་ལོ་ཡ། ད་གང་ལྟར་དེ་འདྲ་གི་ས་ཁུལ་ནང་ལོགས་ལ་བྱུང་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་བསྡད་འདུག་དེ་ནས་དེ་དང་འབྲེལ་བའི་གི་ད་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཨ་ནི་ཅིག་དྲག་རྒོལ་བྱེད་མཁན་མི་དེ་གི་མེ་མདའ་ཐེངས་མ་འགའ་ཞིག་ཅིག་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡང་གཙོ་བོ་ཨ་ནི་དེ་ནང་ལ་ཡོད་པའི་གི་ཁོ་རང་ཚོ་གི་ད་ཨ་མི་རི་ཀ་གི་ཕོ་བྲང་དཀར་པོ་དེ་སྲུང་སྐྱོབ་བྱེད་མཁན་གྱི་དམག་མི་ཡོད་ལེ་རེད་བ། འོ་ད་དེ་འདྲའི་ལ་ཨ་ནི་ཅིག་རྒྱག་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ནའི་ད་ལྟོ་ལེབ་པ་ཟེར་གྱི་རེད་ག་འདྲ་ཟེར་གྱི་རེད། དེ་འདྲའི་དཀྱིལ་དུ་ཨ་ནི་ཅིག་སྐུ་སྲུང་བ་ཡང་ན་དམག་མི་དེ་འདྲའི་ལ་མེ་མདའ་ཕོག་མེད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་ཡིན་པ་ཡིན་ནའི་དེ་ནས་ཡར་མར་འགྲོ་མཁན་གྱི་ད་མི་དེ་འདྲ་ལ་ཨ་ནི་མེ་མདའ་རྒྱག་ནས་མི་གཉིས་ཙམ་རྨས་སྐྱོན་ཚབས་ཆེན་བཏང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་འདྲའི་མེ་མདའ་རྒྱག་ཡོང་དུས་དེ་ནི་ཨ་མི་རི་ཀ་གི་སྐུ་སྲུང་པ་དེ་ཚོ་གི་ཡིན་ན་ལམ་སང་ཨ་ནི་ཕར་ནས་མེ་མདའ་རྒྱག་རྒྱུ་གི་འཁོན་ལན་ཟེར་ན་རེད། ཁ་གཏད་བཅག་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་འདུག་དེ་ཡིན་ཙམ་པ་དེ་འདྲའི་ཕར་རྒྱག་ཡོང་དུས་ཨ་ནི་ཅིག་ཡུན་རིང་པོ་དེ་ཙམ་མ་བསྐྱལ་བའི་གི་ཐོག་ནས་ཨ་ནི་ཚུར་མེ་མདའ་རྒྱག་མཁན་དྲག་རྒོལ་བྱེད་མཁན་དེ་ད་ག་རང་གི་ས་ཐོག་ཏུ་ནང་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་དེ་ག་རང་ནས་ཨ་ནི་ཅིག་མེ་མདའ་རྒྱག་ནས་བསད་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་ད་འོ་ན་མེ་མདའ་རྒྱབ་མཁན་དྲག་རྒོལ་བྱེད་མཁན་དེ་ཚོ་རེད། དེ་གི་རྒྱབ་ལྗོངས་ག་འདྲ་རེད་ཟེར་ཡོང་དུས་ཙམ་པ་ད་ད་ལྟ་བར་དུ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ནི་ཁོ་རང་ད་ལྟ་ངོས་འཛིན་ཐུབ་རྒྱུ་དེ་དྲག་རྒོལ་བྱེད་མཁན་དེ་འདྲ་ཡིན་ན་ཁོ་རང་གི་མིང་ལ་ན་ཟི་རེ་བེ་སི་ཊི་ལོ་ནས་དེ་འདྲ་ཅིག་ལབ་ཀྱི་འདུག་ལོ་21་རེད་ཤག་ཧ་ཅང་ཧ་ཅང་གི་ལོ་ཆུང་ཆུང་ཡིན་པ་བཅས། ཨ་ནི་ཁོ་གི་མི་གི་ཤ་མདོག་དེ་འདྲ་ཡིན་ན་མི་རིགས་ནག་པ་ཟེར་གྱི་རེད་པ། ད་དེ་འདྲ་གི་བཟོ་ལྟ་ཅིག་རེད་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་ད་ཁོ་གི་ད་ཀུན་སློང་འདྲ་དེ་ཡང་ན་བསད་དགོས་ཡ་གི་དམིགས་བསད་དགོས་ཡ་ཟེར་ཡ་ཅིག་མ་རེད། ད་དྲག་རྒོལ་བྱེད་དགོས་ཡ་གི་རྒྱུ་མཚན་ཁོ་གི་རྒྱབ་ལྗོངས་འདྲ་ཅིག་ཡོད་རེད་པ། དམིགས་ཡུལ་འདྲ་དེ་ཡིན་ན་ད་རུང་གསལ་ཁ་མེད་པ་གི་དེ་འདྲ་གི་གནས་ཚུལ་འདུག་ད་ད་རུང་མི་དགོས་དོ་གསལ་ཁ་ཡོང་རྒྱུ་དེ་ཁག་པོ་འདྲ་ཅིག་རེད་བསྡད་པ། རྒྱུ་མཚན་ཅི་ཟེར་ན་ཁོ་བསད་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་གི་མི་འདུག་ཡིན་པ་ཡིན་ནའི་ཨ་ནི་ཚོད་དཔག་བྱེད་བསྡད་རྒྱུ་དེ་ཅིག་ག་རེ་རེད་འདུག་ཟེར་ཙམ་པ་སྐབས་དེ་དུས་ཨ་ནི་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་པོ་དེ་ཨ་མི་རི་ཀ་གི་ཕོ་བྲང་དཀར་པོ་ནང་ལོགས་ལ་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ཡིན་པ་ཡིན་ནའི་ཁོ་གི་འདི་འདྲ་གི་མེ་མདའ་གི་ཅིག་དྲག་རྒོལ་བྱེད་རྒྱུ་དེ་ཐད་ཀར་ཕོ་བྲང་དཀར་པོ་གི་ར་བ་ཕྱི་ལོགས་ནས་ཨ་ནི་ཅིག་ད་རུང་ཌོ་ནལ་ཊམ་གི་ས་དེ་ལ་ཡར་འགྲོ་ཡ་ལ་བརྒྱུད་ལམ་ར་མ་སོང་ན་ཧ་ཅང་གི་ཆེན་པོ་དང་། དེ་བཞིན་གྱི་ནི་དེ་ལ་འགྲོ་དགོས་ན་དཔེ་མི་སྲིད་ཀྱི་དཀའ་ལས་ཁག་པོ། རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ད་ཨ་མི་རི་ཀ་གི་ཆི་ཟེར་གི་རོ་ཅིག་ཡོད་ཡོད་མེད་མེད་ཀྱི་གཙོ་འཛིན་དེ་ནང་ལ་བསྡད་བསྡད་དུས་ད་འདི་ལ་སྲུང་སྐྱོབ་བྱེད་མཁན་གྱི་སྲུང་སྐྱོབ་བྱེད་མཁན་གྱི་ད་ཨ་མི་རི་ཀ་གི་ཡོད་ན་མེད་ན་གི་དམག་མི་དེ་ཚོ་སྐུ་སྲུང་བ་དེ་ཚོ་དེ་ནང་ལ་ཡོད་ན་ལས་མེད་རེད། དེ་ཡིན་ཙམ་པ་ད་ཡར་འགྲོ་རྒྱུ་དང་ཅིག་ཌོ་ནལ་ཊམ་ལ་ཁོ་ཆི་ཟེར་གི་རོ་ཅིག་བསད་ཐུབ་རྒྱུ་ཟེར་ཡ་དེ་འདྲ་རྩ་བ་ཉིད་ནས་གནད་དོན་ཅིག་ཆགས་ཀྱི་ཡོད་མ་རེད་དེ། ཡིན་པ་ཡིན་ནའི་ཁོ་གི་རྒྱབ་ལོགས་ཀུན་སློང་འདྲ་མ་སོང་ན་འདི་འདྲ་གི་ཆབ་སྲིད་ཀྱི་ཐོག་ནས་ཨ་ནི་ཡོང་སྲིད་པའི་གི་གནད་དོན་ཅིག་ཆགས་བསྡད་པ། རྒྱུ་མཚན་དེ་སྐབས་དེ་དུས་ཨ་ནི་ཅིག་ཌོ་ནལ་ཊམ་ཕོ་བྲང་དཀར་པོ་ནང་ལོགས་ལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་ད་དེ་དང་འབྲེལ་བའི་གི་ནི་གསར་འགྱུར་འགའ་ནང་ལོགས་གནས་ཚུལ་ཐོན་པར་ལྟ་བ་ཡིན་ན་འགའ་རེ་གིས་ནི་ཁོ་ཅིག་དམིགས་ཡུལ་ངེས་ཅན་དེ་འདྲ་གང་ཡང་ཅིག་མེད་ཚུལ། རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ཁོ་ད་རིང་ཚོད་མ་ཟིན་པ་ཟེར་རྒྱུ་རེད་པ། ང་ཚོ་བསམ་བློ་ལ་སྐྱོན་ཤོར་ནས་དེ་ཕར་གཟའ་རོ་ལྟ་བུ་འདྲ་ཆགས་ཟེར་རྒྱུ་རེད་པ། གང་ལྟར་དེ་འདྲ་གི་ནི་ནད་གཞི་ཟེར་ན་རེད། ཡང་ན་ཁོ་ལ་ ཆི་ཟེར་གི་རུ་ན་ཚ་ན་མ་སོང་ན་གང་ལྟར་དེ་འདྲ་ཡོད་ཚུལ་གི་སྐད་ཆ་བཤད་ཡོད་དུས། ཨ་ནི་དེ་འདྲ་གི་མི་གཅིག་ཡིན་པ་ཡིན་ན། ཨ་ནི་ཁོ་དྲག་རྒོལ་དེ་འདྲ་བྱེད་ཀྱི་ཁ་རོག་མཚམས་མཚམས་རྩེད་མོ་སོགས་དང་འདྲ་ཅིག་རེད་མ་གཏོགས་པའི་གི་དེ་ཚོ་ལ་དམིགས་བསལ་གྱི་གང་ཡང་ཅིག་མེད་པ། དཔེར་ན་ཆ་བཞག་ན་ད་སྨྱོན་པ་གི་རིགས་དེ་ཚོ་ཡིན་ན། ཨ་ནི་སྨྱོན་པ་གི་ལག་ལ་སྟ་རེ་བཞག་རྒྱུ་ཡོད་མ་རེད་ཟེར་ཡོང་དུས་ཙམ་པ། ཨ་ནི་མི་སྨྱོན་པ་གཅིག་གི་ལག་པ་ལ་མཚོན་ཆ་ཞེད་སྣང་ཚ་པོ་དེ་འདྲ་བཞག་བཞག་པ་ཡིན་ན། ད་དེའི་གི་ཨ་ནི་ཅིག་དོན་དག་ཁྱོན་ནས་མེད་པའི་གི་དེ་ནི་མི་དེ་ཚོ་བསད་རྒྱུ་དང་དེ་ཚོ་ཉེན་ཁ་བཟོ་རྒྱུ་དེ་བཤད་མི་དགོས་རྒྱུ་དེ་རང་བཞིན་གྱི། རྒྱུ་མཚན་ཅི་ཟེར་ན་ཁོ་ད་ཡག་ག་སྡུག་ག་གང་ཡིན་ཅིག་མགོ་མི་ཚོས་ཡ། བསམ་བློ་དེ་དྲན་པ་ན་མ་སོང་ན་ད་རྦད་དེ་མེད་པ། དེ་འདྲ་ཅིག་རེད་ཡོང་དུས། ཨ་ནི་ཁོ་རང་ད་ཅི་ཟེར་དགོས་རེད། ཁོ་ཅིག་འཚོ་བ་དེ་ཡི་ཅིག་སྐྱིད་སྣང་འོང་ཡག་ཆེད་དུ་དེ་འདྲ་གི་ད་ཅིག་མི་གཞན་པ་གི་ཚེ་སྲོག་རྩེད་མོ་རྩེ་ཟིན་ན་མ་འདུག་གང་ལྟར་དེ་འདྲ་ཅིག་ཡོང་ནོ་ལས་མ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་རྒྱུ་མཚན་གི་ཡིན་པའི་གི་དེ་འདྲའི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་དང་མཉམ་དུ་ལ་གཞན་པ་གནས་ཚུལ་ཅིག་ག་རེ་ཐོན་གི་འདུག་ཟེར་ཙམ་པ་ད་ཅི་ཟེར་གི་རུ་ཁོ་འདྲ་ཡིན་ན་ཅིག་ད་རེས་ཨ་མི་རི་ཀ་གི་ད་ཕོ་བྲང་དཀར་པོ་གི་རྒྱ་སྒོ་ཕྱི་མ་དེ་འདྲའི་ར་བ་ཕྱི་མ་དེ་འདྲའི་ནང་ལོགས་ལ་སྔོན་མ་ཡིན་ན་ཨ་ནི་ཅིག་ཡང་ཐེངས་འགའ་དེ་འདྲ་གི་ཁྲིམས་འགལ་གི་ཐོག་ནས་ཅིག་ད་ག་སེ་ཡང་འཛུལ་རྒྱུ་གི་གནས་ཚུལ་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་རེས་ཡས་དེ་ནང་བཞིན་གི་ཅིག་ཡོང་ནས་ཡིན་པ་ཡིན་ན་མ་འདྲ་བ་དེ་ཁྱེར་ཟེར་ན་ད་ད་རེས་ཨ་ནི་ཅིག་མེ་མདའ་གི་དྲག་རྒོལ་བྱས་པའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་སྔོན་མ་ཁོ་འཛུལ་དུས་ཨ་ནི་མི་ཚེ་ཁོ་ལ་དེ་འདྲའི་སྐོར་སུ་ལས་ཅིག་མེ་མདའ་འདྲ་ཟེར་ན་རེད། མཚོན་ཆ་དེ་འདྲ་རག་མེད་པ། རྒྱུ་མཚན་གྱི་ཡིན་ཚུལ་དང་། དེ་ད་རེས་རག་པའི་གི་རྒྱུ་མཚན་དྲག་རྒོལ་བྱས་ཚུལ་དེ་འདྲའི་བཤད་ཉེན་ཡོད་བསྡད་པ་ཅིག་ཆགས་བསྡད་འདུག་དེ་བཞིན་གྱི་ནི་བསམ་རྒྱུ་འགའ་རེ་ཐོན་པ་ཆེ་རིང་ཟེར་ཙམ་པ་ཁོ་གི་རྒྱབ་ལྗོངས་ར་དེ་ཡིན་ན། ཨ་ནི་ཁོ་ཅིག་ནམ་རྒྱུན་ནས་ཟེར་ན་མི་འདུག་གང་ལྟར་ཁྲིམས་དང་སྒྲིག་གཞི་དེ་ཚོ་གཏོར་བཤིག་གཏོང་ཉེན་གྱི་དེ་འདྲ་གི་ཅིག་ཡིན་པ་ཟེར་ནས། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཏེ་བྱ་སྙིང་རྗེ། ད་ཅིག་ཤི་ན་ཨ་ནི་ཅིག་ཆུང་ཆུང་སྐོར་ཟེར་ནས་སློབ་གསོ་ཡག་པོ་དེ་འདྲ་མ་རག་པ་བྱས། དེ་ནས་ནང་ལ་དཀའ་ངལ་ཡོད་རྒྱུ་འདྲ་ཅིག་ད་ནང་ལ་བཟའ་ཚང་ཕ་མ་གཉིས་དང་དེ་འདྲའི་དཀའ་ངལ་སྤྲང་མོ་རེད་རྒྱུ། འཛིང་རྩོད་སྐྱོ་པོ་ཞིག་ཡང་ན་ར་འཐུང་ཉེན་འདྲ་ད་དེ་འདྲའི་གི་རིགས་འདྲ་ཡིན་ན། དེ་ནས་སྤུ་གུ་དེ་ཚོ་སེམས་ཁམས་ལ་དཔེ་མི་སྲིད་ཀྱི་དོ་ཕོག་བཟོ་རྒྱུ། དེ་ནས་སྤུ་གུ་དེ་ཚོ་དེ་འདྲའི་གི་ཁུལ་ནང་ལ་འཚར་ལོངས་བྱུང་འོང་དུས་ཆེན་པོ་ཆགས་དུས་དེ་དཔེ་མི་སྲིད་ཀྱི་བསམ་བློ་ལ་སྐྱོན་ཆེན་པོ་ཡོད་རྒྱུ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་ལེ་མ་རེད། དེ་ཡིན་ཙང་པ་ད་དེ་འདྲ་གི་ཅིག་རྒྱུ་རྐྱེན་ཡིན་སྲིད་པ་ཅིག་མདོར་ན་ཅིག་སློབ་གསོ་ཡག་པོ་མ་ཐོབ་པའི་གི་རྒྱུ་མཚན་བརྟེན་ནས། དེ་ནས་རྒྱལ་ཁབ་ཀྱི་ཁྲིམས་དང་སྒྲིག་གཞི་མང་པོ་ཅིག་ཆི་ཟེར་དགོས་རེད་ཅིག་ད་ཁྲིམས་འགལ་བྱས་པའི་གི་གནས་ཚུལ་འདས་པའི་གི་ལོ་རྒྱུས་ནང་ལོགས་ལ་བཤད་བསྡད་པ་དེ་འདྲ་ཅིག་རེད། དཔེ་འདྲ་ཆ་བཞག་ན་ཨ་ནི་ཅིག་རླངས་འཁོར་དེ་འདྲ་ཡར་མར་འགྲོ་དུས་བཀག་སྡོམ་བྱེད་ས་གི་ད་གློག་དེ་འདྲ་ཡོད་རེད་བ། དེ་ཚོ་ལ་ཡིན་ན་རྦད་དེ་ཁྲིམས་འགལ་གི་ཐོག་ནས་ཨ་ནི་ཅིག་འདྲ་མི་འདྲ་གཏོར་རྒོལ་གཏོང་རྒྱུ་གི་ཐོག་ནས་རེད། དེ་བཞིན་གི་ཨ་ནི་ཅིག་ཧ་ཅང་གི་ཆི་ཟེར་དགོས་རེད་ཅིག་གནད་འགག་ཆེ་བའི་གི་ས་ཆ་ད་མི་འཛུལ་མི་ཆོག་ཉེན་དེ་འདྲ་ཡོད་ལེ་མ་རེད། དེ་ཡིན་ཙང་པ་ད་དེ་འདྲའི་ནང་ལོགས་ལ་འཛུལ་རྒྱུ་རྒྱུ་མཚན་ལ་བརྟེན་ནས་སྔོན་མ་ཡིན་ན་ཐེངས་གཉིས་ཙམ་ཅིག་ཁོ་འཛིན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཆགས། དེ་ཡིན་ཙང་པ་ད་ཁོ་གི་ད་རེས་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་དམིགས་ཡུལ་ངེས་ཅན་གང་ཡང་ཅིག་མེད་པ་དེ་འདྲ་གི་མ་ཡིན་པ། སྔོན་མ་ནས་ཨ་ནི་འདི་ནང་ལ་འཛུལ་རྒྱུ་དང་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཡོད་བསྡད་དུས། ཅིག་བྱས་ན་ཨ་ནི་ཁོ་རང་གི་ཅིག་སེམས་ནང་ལོགས་ལ་ཡིན་ན་ཡང་ན་ཚ་དེ་འདྲ་ཡོད་ཡིན་པ། ཁོ་རང་གི་མི་ཚེ་གི་སྐོར་སུ་མིན་ན་ཡང་ཁོ་རང་གི་ཕ་མ་དང་ཡང་ན་སྤོ་བོ་གི་དེ་འདྲ་གི་བརྒྱུད་ནས་ཅིག་ཨ་རི་སྲིད་གཞུང་གི་ཡང་ཡག་པོ་མ་བྱས་པའི་གི་རྒྱུ་མཚན་ད་དེ་འདྲ་གི་ཡང་གནས་ཚུལ་མང་པོ་ཅིག་སྤྱི་ཚོགས་ནང་ལོགས་ལ་འབྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་རེད་བ། དེ་ཡིན་ཙང་པ་ད་གང་ལྟར་དེ་འདྲ་གི་རྒྱུ་མཚན་བརྟེན་ནས་ཡིན་སྲིད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ཡིན་པ་ཡིན་ནའི་ད་རེས་ཁོ་ལོ་21ཟེར་ཡོང་དུས་ད་ཧ་ཅང་གི་ཆུང་ཆུང་རེད་ནི་ལ་མ་རེད། དེ་ཡིན་ཙང་པ་ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་གཙོ་བོ་དེ་ཨ་ནི་ཅིག་གོང་དུ་ལ་ཞུས་པ་ནང་བཞིན་གྱི་ཅིག་བསམ་བློ་ལ་སྐྱོན་ཡོད་རྒྱུ། གཉིས་ནས་ཨ་ནི་ཅིག་དེ་འདྲའི་ས་ཆ་དེ་ནང་ལ་ཡང་སེ་འཛུལ་རྒྱུ་གི་ཐོག་ནས་ཅིག་དེ་གི་རྒྱབ་ལོགས་ལ་ཨ་ནི་ཅིག་རང་བཞིན་གྱི་རྒྱབ་ལྗོངས་ཅིག་ཡོད་པ། དེ་ནས་ཁྲིམས་འགལ་གྱི་ལས་ཀ་མང་པོ་ལས་རྒྱུ་གི་ཐོག་ནས་ཡིན་ན་ཨ་ནི་ཅིག་རང་བཞིན་གྱི་སློབ་གསོ་དེ་འདྲ་གི་ཐོག་ནས་ཡང་མ་འདང་བ་གི་གནས་ཚུལ་ཡོང་སྲིད་རྒྱུ་གང་ལྟར་དེ་འདྲ་གི་ཐོག་ནས་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ད་རེས་ཀྱི་ཨ་ནི་ཅིག་ཨ་མི་རི་ཀ་གི་ཕོ་བྲང་དཀར་པོ་ད་ཡོད་ཡོད་མེད་མེད་ཀྱི་ཁོ་རང་ཚོ་གི་རྒྱལ་ས་ཨ་རི་གི་སྲིད་འཛིན་བསྡད་ས་འདི་གི་ར་བ་ཤིང་ཁོག་ལ་ཤིག་གི་ར་བ་ནང་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ལ་མེ་མདའ་དོན་རྐྱེན་བྱུང་ཟེར་གྱི་དེ་ཚོ་ཧ་ལས་པ་གི་ཆི་ཟེར་གི་རེད་གོ་ཅིག་ཛ་དྲག་གི་གནད་དོན་ཅིག་རང་བཞིན་གྱི་ཆགས་ཡོད་པ། རྒྱུ་མཚན་དེ་ད་ས་ཁུལ་འདི་ཚོ་རིགས་ལ་ཡིན་ན་རྒྱལ་ཁབ་ཅིག་གི་ཡོད་ཡོད་མེད་མེད་ཀྱི་ས་ཆ་ཡིན་དུས་ད་བདེ་སྲུང་དང་དེ་ཚོ་གི་ཐོག་ནས་ཡིན་ན་རང་བཞིན་གྱི་ཡོད་ཡོད་མེད་མེད་ཀྱི་ཅིག་ད་སྲུང་སྐྱོབ་བྱེད་ཐུབ་དགོས་ཀྱི་གནད་དོན་ཞིག་ཆགས་ཡོད་རེད་པ། དངོས་གནས་བྱས་ན་ད་དེ་ཚོ་གི་རིགས་ལ་རྦད་དེ་མེ་མདའ་དང་དེ་འདྲ་གི་དོན་རྐྱེན་རྩ་བ་ཉིད་ནས་ཡོང་རྒྱུ་མེད་པའི་གི་གང་ལྟར་དེ་འདྲ་གི་སྲུང་སྐྱོབ་བྱེད་དགོས་པའི་གི་མངའ་ཁུལ་འདྲ་ཅིག་རེད་དེ། ཡིན་པ་ཡིན་ནའི་ད་རེས་ཀྱི་དོན་རྐྱེན་དེ་འདྲ་བྱུང་རྒྱུ་ཡིན་ན་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་བཤད་ཡོང་ནས་ཡང་ཅིག་བདེ་འཇགས་ཀྱི་ཐོག་ནས་ཡིན་ན་རེད། ད་དེ་ནས་ཕར་ཚུར་འགྲོ་མཁན་གྱི་མི་ད་ལྟ་མི་གཉིས་ཙམ་མི་ཡ་ཤེས་གི་མི་འདུག་དེ་བཞིན་གྱི་ཨ་མི་རི་ཀ་གི་ད་སྲིད་འཛིན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཡིན་ན་རང་བཞིན་གྱི་ཡང་ཆི་ཟེར་གི་རེད་སེམས་ཚོར་ཆེན་པོ་ཞིག་བྱུང་ཡོད་པའི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་ རྗེས་ཕྱོགས་གནས་ཚུལ་སུ་ལ་ང་ཚོ་ཉག་ད་ལྟ་ཡང་ལོག་ཤོག་ནས་ད་གནས་གསར་པ་ཤེས་ཀྱི་རེད་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཅེས།